སངས་རྒྱས་བཅོམ་ལྡན་འདས་ཀྱིས། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས་ཟེར་ནས། འོ་ད་གང་ལྟར་སངས་རྒྱས་བཅོམ་ལྡན་འདས་ནི་དེའི་ནི་སློབ་བརྒྱུད་ཐོགས་མེད་སྐུ་ག་ས་དེ་ཐོགས་མེད་སྐུ་མཆེད་དང་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་གིས་ད་ཧ་ལས་པའི་ལེགས་བཤད་རྨད་དུ་བྱུང་བ་མཛད་ཡོད་རེད། ད་ང་རང་ཚོའི་གཞུང་འདི་ཡིན་ཏེ་ནི་ཅིག་བོད་ཀྱི་ཕྱོགས་གཅིག་ནས་དཔེ་ཆའི་ནང་གཅིག་གི་ག་སོགས་རེ་མཆོད་གཤོམ་ནང་ལ་བཞག་ནས་སྨོན་ལམ་བརྒྱབ་བསྡད་ཡ་རོ་ཙམ་མ་ཡིན་པ་དེ་དེ་ལྟ་དགོས་རེད། རེད་བ། ཨ་ནི་གཏན་ནས་ཅིག་ཚར་གཅིག་ཀློག་པས་ཕན་མ་རེད། ཉིན་རེ་བཞིན་དུ་བསམ་བློ་བཏང་དགོས་རེད་འདུག་བ། འདུག་སེ་བསམ་བློ་བཏང་ན། འདུས་བྱས་སོ་ན་མི་གནས་པ་ཡིན་པས། ཨ་ནི་ལོ་བརྒྱར་མི་སྐྱེ་སྙམ་པ་ཞིག་ཀྱང་ད་གཟོད་སྐྱེ་འོང་ཟེར་ནས་བཀའ་གདམས་གོང་མའི་གསུང་སྒྲོས་ལ་ཡོད་པ་ནང་བཞིན། དེ་ང་རའི་ཉམས་མྱོང་ཡོད། ང་ལྷ་ས་ཆུང་ཆུང་སྒང་ལ་ཡ། ཙཀྲ་རིན་པོ་ཆེ་ཕྱག་དཔེ་ཕེབས་ཀྱི་ཁ་ཐུག་དེ་ངས་འདི་ཞུ་མྱོང་། ད་བྱང་ཆུབ་སེམས་ཟེར་དེ་ད་ཁག་པོ་ཞེ་པོ་ཅིག་རེད་ཤག་ཞུས་ཡིན། ཙཀྲ་རིན་པོ་ཆེ་གིས་བྱང་ཆུབ་སེམས་རིན་པོ་ཆེ་ཁོ་རང་ཐུགས་རྒྱུད་ལ་ཡོད། དེ་སྒོམ་ན་ཡོང་གི་རེད་ཟེར་ནས་དེ་གསུངས་མྱོང་། དེ་ནས་ཚུར་རྒྱ་གར་ཚུར་སླེབས་སྟོང་ཉིད་ཀྱི་ལྟ་བ་ཏོག་ཙམ་དྲག་དེ་ནས་བྱང་ཆུབ་སེམས་འདི་ཁག་པོ་ཞེ་དྲག་རེད་བསམ་དྲན་བསྡད་ཡོད། དེ་ནས་ག་ལེ་ག་ལེ་ལ་ཡ། སྤྱོད་འཇུག་ཡང་ཡང་བསམ་བློ་བཏང་། ཨ་ནི་རྒྱབ་རྟེན་རིན་ཆེན་ཕྲེང་བ་དེ་ཚོའི་གྲས་ཀྱི་རྒྱབ་རྟེན་བྱས་བྱས་འདུག་སེ་བསམ་བློ་བཏང་ཡོང་དུས་ནམ་ཞིག་ནི་བྱང་ཆུབ་སེམས་ཨ་ནི་སེམས་ལ་ཡ་ག་ཚོད་རེ་ཕ་གི་སེམས་རྒྱུད་དང་ཧ་ལམ་ཧ་ལམ་འདྲེས་བསྡད་པ་ཅིག་ཅིག་ཡོང་གི་འདུག་ག་བྱང་ཆུབ་སེམས་དཔའ་ཚོགས་ལམ་པས་ཕལ་ཆེར་རྟོགས་པ་ཕལ་ཆེར་སྐྱེ་མེད་འགྲོ་བསམ་པ་ཅིག་ཡོད། ད་ཞི་གནས་ཀྱི་གྲོགས་དང་བཅས་པ་བྱུང་ན་སྟོང་ཉིད་རིགས་པའི་སྒོམ་བྱུང་ཐོབ་ཐུབ་ན་ཨ་ནི་སྦྱོར་ལམ་བྱང་སེམས་སྦྱོར་ལམ་ཐོབ་ཡག་གི་རེ་བ་རུ་བྱེད། མཐོང་ལམ་ཁག་པོ་རེད། ཨ་རེ། ང་ཚོ་མི་ཞིག་དེ་མཚམས་དེ་འདྲ་མཚམས་དམ་པོ་དེ་འདྲ་བསྡད་པའི་ཁ་ཐུག་ལ་ཡ་སྦུ་གུ་འདག་སྦྱར་ཟེར་ལབ་པ་རེད། མཚམས་ཁང་སྒོ་སྦྱོར་བ་དེ་འདུག་དེ་ག་སོག་རེད། རྩིག་པ་རྒྱབ་ནས་ཕར་བཀག་བཞག་ཅིག་བྱས་ཙང་ཀ་ཁ་ལག་ཡར་ལེན་ཡག་དང་ཅིག་བཤང་གཅི་མར་དོར་ཡག་ཅིག་དེ་མ་གཏོགས་གཞན་སུ་གཅིག་དང་མ་ཐུག་བྱས་བྱས། འོ་དེ་འདྲའི་སྦུ་གུ་འདག་སྦྱར་བྱས་ནས་བསྡད་པ་ཡིན་ན་གཅིག་བྱས་ན་མཐོང་ལམ་ཐོབ་ཐུབ་ཡང་མི་ཡོང་། དེ་ནས་ད་ཡང་དེ་ལས་ཅིག་དགེ་འདུན་གྲུབ་པས་གསུང་ཡག་དེ་རེད། དགེ་འདུན་གྲུབ་པ་ཁོ་རང་གི་ཡི་གེ་བྱང་ཆེན་རི་ཁྲོད་ལ་བཞུགས་པ་ཡིན་ན། ཨེ་ནི་ཅིག་རྟོགས་པའི་ཡོན་ཏན་དགའ་རབ་འཁྲུངས་ས་ཡོད། ཁོ་རང་གིས་དེ་གསུང་གི་འདུག་ག་བྱས་ནས་ཨེ་ནི་རེད་དེ། ད་རང་གི་རྒྱུད་ལ་ཡང་རྟོགས་པ་བཟང་པོ་ཞིག་སྐྱེས་ནས་བྱེད་པ་དེ་སེམས་ཅན་གྱི་དོན་དག་ལ་དམིགས་པ་ཡིན་དུས་ཙང་ནས་ད་ག་ལ་ག་ཚོད་ཐུབ་ཐུབ་ཀྱིས་གཞན་དོན་སྒྲུབ་ཐུབ་པ་བྱུང་ན་རང་ལ་རྟོགས་པའི་ཡོན་ཏན་ཆེན་པོ་ཅིག་ལམ་སང་ཐོབ་ནས་མ་ཐོབ་ནས་དེ་རིམ་པ་གཉིས་པར་བརྩི་འདུག་ག་དགེ་འདུན་གྲུབ་པས་དེ་གསུངས་འདུག་ག་ངས་དེ་བྱང་ཆེན་རི་ཁྲོད་ལ་ཡར་སྒོམ་བརྒྱབ་བསྡད་ན་དགའ་རབ་ཅིག་ཡོང་བ་ཡོད། ཡིན་ནའི་འདི་ཕར་བློས་བཏང་ནས་ཨ་ནི་བཀྲ་ཤིས་ལྷུན་པོའི་དགོན་པ་ཕྱག་བཏབ་པ་ཡིན། དགེ་འདུན་གྲུབ་པས་གསུངས་འདུག་ག་བྱས་ཙང་བ་དེ་འདྲ་ཡིན་དུས་ཙང་ནས་ད་ང་རའི་དཔག་ཚོད་དེ་འདྲ་བཟོ་ཞིག་རེད། ད་ཅིག་སྦུ་གུ་འདག་སྦྱར་བྱས་ནས་ངས་བསྡད་ཐུབ་ནས་མ་ཐུབ་ནས་གང་ལྟར་ཅིག་ག་ཚོད་ཐུབ་ཐུབ་ཀྱིས་ཅིག་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་སྒོམ་གྱི་ཡོད་རེད། ད་སྒོམ་པའི་དགོས་དོན་འདི་གཞན་ཕན་སྒྲུབ་ཡ་ཡིན་དུས་ཙང་ནས་ཨེ་ནི་ཅིག་མི་ཐུབ་པའི་ཁ་ཐུག་ལ་ཡ་ག་ཚོད་ཐུབ་ཐུབ་ཀྱིས་ཅིག་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་གལ་ཆེན་པོ་ཡིན་པ་ཞིག་འདི་བཤད་བསྡད་ཡ་ཅིག་འདུག་སེ་བྱེད་ཀྱི་ཡོད། ཤེས་སོང་ང་། ད་དེ་རིང་དེ་ཁྱེད་རང་ཚོ་དེ་རིང་ག་ད་ལྟ་ཆོས་ཕྱོགས་ནས་བཤད་པ་ཡིན་ན་ནི་བླ་མ་དང་སློབ་མའི་འབྲེལ་བ་ཆགས་ནས་བསྡད་ཡོད་རེད། རེད་པ། ཨ་ནི་ངའི་ངོས་ནས་ཁྱེད་རང་ཚོ་ལྟ་སྟངས་འདི་ཆོས་གྲོགས་ཀྱི་འདུ་ཤེས་བཞག་བསྡད་ཀྱི་ཡོད། བྱས་ཙང་ད་ཆོས་གྲོགས་ཚོས་ཅིག་ངས་ནམ་རྒྱུན་ད་ཅིག་སེམས་ཁུར་རུ་བླངས་ནས། ཅིག་ད་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ཏེ་ཐག་རིང་པོ་རེད་འདུག་བ། ད་ཁ་ཡོད་ལག་ཡོད་འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་70་འདི་དེ་ཏོག་ཙམ་ཕན་ཐོགས་བྱེད་ཐུབ་ན་འདི་ཁ་ཡོད་ལག་ཡོད་རེད་བ།